གྲྭ་གི་རྣམ་གྲངས་འདི་རེ་རེ་བྱས་ནས་ང་ཚོས་ཀྱི་འགྲེལ་བཤད་རྒྱག་ཡ་རེད། ད་བཟོ་གྲྭ་གི་རྣམ་གྲངས་དང་པོ་དེ་ག་རེ་ལབ་པ་ཡིན་ན་མ་བཅོས་རྒྱུ་ཆ། དབྱིན་སྐད་ནང་ལོགས་ལ་raw material རེད་བ། ད་མ་བཅོས་རྒྱུ་ཆ་ལབ་ཡ་འདི་ཁོ་རང་ལ་ཡ་ནང་གསེས་དབྱེ་བ་བཞི་ཐམ་པ་ཕྱེ་ཡ་ཡོད། བཞི་དེ་ག་རེ་ག་རེ་རེད་ཞུ་བ་ཡིན་ན། ཞིང་ཕྱུགས་བཟོ་གྲྭ། དབྱིན་སྐད་ནང་ལོགས་ལ་agro based industry། གཉིས་པ་དེ་ལ་ནགས་ལས་བཟོ་གྲྭ་forest based industry། གསུམ་པ་དེ་ལ་མཚོ་ལས་བཟོ་གྲྭ་marine based industry། བཞི་པ་དེ་ལ་གཏེར་ལས་བཟོ་གྲྭ་mineral based industry། མ་བཅོས་རྒྱུ་ཆ་ཁོ་རང་ལ་ནང་གསེས་དབྱེ་བ་ག་ཚོད་ཡོད་རེད་ལབ་ན་བཞི་ཡོད་རེད་ད། ཤེས་སོང་བ། དེ་བྱས། ད་འདི་གི་ནང་ལོགས་ནས་ནང་གསེས་དབྱེ་བ་དང་པོ་དེ་ག་རེ་ལབ་ན། ཞིང་ཕྱུགས་བཟོ་གྲྭ། ད་ཁྱེད་རང་ཚོ་གི་སློབ་དེབ་ཀྱི་ནང་ལོགས་ལ་ཕྱུགས་ཀྱི་དག་ཆ་དེ་ཏི་ཏིས་མ། ས་དེ་ཆད་པའི་བཟོ་འདྲ་ཞིག་འདུག་རེད་བ། དེ་ཁྱེད་རང་ཚོ་བཟོ་བཅོས་རྒྱག་ཡ་བྱས། སློབ་དེབ་ནང་ཕྱུགས་དེ་ཕྱུག་པོའི་ཕྱུག་རེད་བ། ད་ལྟའི་ང་ཚོ་གོ་ཡ་གི་ཕྱུགས་དེ་ཕྱུག་པོའི་ཕྱུག་མ་རེད། ག་རེ་ཞུ་བ་ཡིན་ན། སྒོ་ཕྱུགས་སེམས་ཅན་གྱི་ཕྱུགས་བརྗོད་པ་འོ་འདི་ཚོ་གོ། ད་འདི་གི་ནང་ལོགས་དང་པོ་ང་ཚོ་ཞིང་ཕྱུགས་བཟོ་གྲྭ་ག་རེ་བྱས་ནས་ལབ་དགོས་རེད་ལབ་ན། ད་བཟོ་གྲྭ་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཞིང་ཁ་ནས་ཐོན་སྐྱེད་ཀྱི་ཐོན་རྫས་དང་ཨ་ནི་སྒོ་ཕྱུགས་སེམས་ཅན་ནས་ཐོན་སྐྱེད་ཀྱི་རྫས་དེ་ཚོ་བེད་སྤྱོད་བྱས་བྱས་ཁོ་རང་ཚོ་གི་ཨ་ནི་ཅ་ལག་གཞན་དག་ཅིག་བཟོ་སྐྲུན་བྱེད་ཀྱི་ཡོད་ན་རེད་བ། དངོས་རྫས་གཞན་དག་ཅིག་བཟོ་སྐྲུན་བྱེད་ཀྱི་ཡོད་ན་འདི་འདྲས་ཀྱི་བཟོ་གྲྭ་རིགས་ལ་ཡ་ཞིང་ཕྱུགས་བཟོ་གྲྭ་ལབ་དགོས་རེད་བ། ད་ང་ཚོ་གི་ཞིང་ཁ་ནས་ཐོན་རྫས་ཁ་ཤས་ཤིག་དཔེ་བླངས་པ་ཡིན་ན། འདུག་སེ་རེད། དང་པོ་དེ་ལ་ག་རེ་ཤག་གྲོ་རེད་བ། གྲོ་དེ་ང་ཚོ་གི་ཞིང་ཁ་ནང་བཏབ་དགོས་རེད་བ། དེ་ག་ནང་བཞིན་གྱི་འབྲས། དེ་ནས་བུར་ཤིང་རེད་བ། ད་བུར་ཤིང་བརྒྱུད་བྱས་ཏེ་བུར་ཤིང་འདི་ཞིག་བཟོ་གྲྭ་ནང་ལ་ཕར་འཁྱེར་བྱས་ང་ཚོ་གི་བྱེ་མ་ཀ་ར་བཟོ་དགོས་རེད་བ། དེ་ནང་བཞིན་གྱི་ཨ་ནི་ཚལ་ཞིང་རིགས་ཚལ་དེ་འདྲ་མང་པོ་ཅིག་ཕར་འཁྱེར་བྱས་ནས་ཁོ་ཚོ་གི་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་སྨན་སྣ་བཟོ་གི་ཡོད་རེད། དེ་ནང་བཞིན་གྱི་ཇ་རེད་བ། ཇ་ཤིང་ཇ་གི་ལོ་མ་དེ་ཚོ་ཕར་བཟོ་གྲྭ་ནང་ལ་འཁྱེར་འཐག་འདུག་བྱས་ནས་མཐའ་མ་དེ་འདྲ་ང་ཚོ་ལ་བྱུང་ཡ་དེ་ཇ་པ་ཏི་ལབ་དེ་རག་གོ་རེད་བ། སྲིང་བལ། སྲིང་བལ་ལབ་ན་ང་ཚོ་གི་ཁ་སྐད་ནང་ལོགས་ལ་སྤྲིན་བལ་ལབ་གོ་རེད་བ། འོ་དེ་དེ་ཚོ་གི་ཐོན་རྫས་ཚང་མ་ཞིང་ཁ་ནས་སླེབས་གོ་རེད་བ། ད་འདི་བརྒྱུད་བྱས་ང་ཚོ་གི་ཨ་ནི་གྱོན་གོས་དང་རས་ཆ་མང་པོ་ཅིག་བཟོ་གོ་རེད་བ། དེ་འདྲ་ཡིན་དུས་ག་ལ་དེ་ཚོ་ཚང་མ་ག་རེ་ཆགས་གོ་ལབ་ན་ཞིང་ལས་ཀྱི་ཞིང་ཁ་གི་ཐོན་རྫས་ཆགས་དུས་ག་ལ་འདི་ཚང་མ་བེད་སྤྱོད་བྱེད་མཁན་གྱི་བཟོ་གྲྭ་རིགས་སུ་གྱུར་བ་ཚང་མ་ལ་ག་ལབ་ལབ་ན་ཞིང་ཕྱུགས་ཞིང་ཁ། ད་ཞིང་ཁ་ལ་བརྟེན་དགོས་རེད་བ། འོ་འདི་གཅིག་དང་། གཉིས་པ་དེ་ལ་ལྟ་བ་ཡིན་ན་འདི་ག་རེ། འོ་མ། འོ་མ་རེད་བ། འོ་མ་ག་ནས་བྱུང་གི་རེད། བ་ཕྱུགས་ནས་བྱུང་གི་རེད་བ། གཅིག་པ་གཅིག་རྐྱང་སྒོ་ང་། སྒོ་ང་ག་ནས་བྱུང་གི་རེད། བྱ་སྡེ་ནས། དེ་ག་ནང་བཞིན་གྱི་བྱ་ཤ་བྱ་སྡེ་ནས་རེད་བ། གསུམ་པ་དེ་ལ་ང་ཚོས་ཀྱི་བཅིངས་ཡས་ཀྱི་སྐེ་རགས་རེད་བ། སྐེ་རགས་འདི་ཚང་མ་སེམས་ཅན་གྱི་པགས་པ་དང་དེ་འདྲ་ནས་བྱུང་གི་རེད་བ། དེ་འདྲ་ཡིན་དུས་ག་ལ་ད་ང་ཚོས་ཀྱི་ད་ལྟ་གི་བེད་སྤྱོད་བྱེད་ཡ་འདི་ཚོ་ཚང་མ་ག་ནས་བྱུང་ཁུངས་ག་ནས་རེད་ཤག་ལབ་ན། སེམས་ཅན་དང་ཞིང་ཁ་ནས་རེད་འདུག་བ། ད་དེ་ཚོ་ལ་བརྟེན་བྱས་ནི་བཟོ་གྲྭ་འགྲོ་བསྡད་མཁན། བཟོ་གྲྭ་ནང་ལོགས་ལ་ལས་ཀ་བྱེད་མཁན། བཟོ་གྲྭ་ནས་ཐོན་རྫས་བཏོན་མཁན། དེའི་རིགས་སུ་གྱུར་བ་ཚང་མ་ལ་ཡ་ཨ་ནི་ག་རེ་ལབ་དགོས་ལབ་ན་ཞིང་ཕྱུགས་བཟོ་གྲྭ་ལབ་ནས་གོ་དགོས། འདི་ཤེས་པ་བྱས། དེ་གཉིས་པ་དེར་ནང་གསེས་དབྱེ་བ་གཉིས་པ་དེ་ག་རེ་ལབ་ན། ནགས་ལས་བཟོ་གྲྭ། ནགས་ལབ་ན་ནགས་ཚལ་ལབ་རེད་བ། དབྱིན་སྐད་ནང་ལོགས་ལ་forest based industry། ད་ནགས་ལས་ལབ་ན་ད་ཤིང་ནགས་ནང་ལོགས་ལ་ཤིང་ཡོད་རེད་བ། ད་ཤིང་བེད་སྤྱོད་བྱས་བྱས་ཨ་ནི་ང་རང་ཚོ་གི་ཐོན་རྫས་གཞན་པ་བཟོ་ཡ་ཅིག་ཡོད་རེད་བ། ད་དང་པོ་དེ་ལ་ག་རེ་ཤག་པར་ནང་ལོགས་ལ་རྐུབ་བཀྱག་དང་ཅོག་ཙེ། རྐུབ་བཀྱག་དང་ཅོག་ཙེ་རིགས་ཚང་མ་ག་རེ་གིས་གྲུབ་ཤག་ཤིང་གིས་གྲུབ་འདུག་བ། ཤིང་ག་ནས་ཐོབ་ཀྱི་རེད། ནགས་ནས་ཐོབ་ཀྱི་རེད་བ། ནགས་ཚལ་ནས། དེ་འདྲ་ཡིན་དུས་ག་ལ་ནགས་ཚལ་ལ་བརྟེན་བྱས་ཨ་ནི་ཤིང་དང་རྐུབ་བཀྱག་གི་བཟོ་གྲྭ་དེ་འགྲོ་གི་ཡོད་རེད། འགྲོ་གི་ཡོད་མ་རེད། འགྲོ་གི་རེད་བ། དེ་འདྲ་ཡིན་དུས་ག་ལ་བཟོ་ཐུབ་ཀྱི་ཡོད་ཙང་ཨ་ནི་ཤིང་དང་རྐུབ་བཀྱག་དེ་འདྲའི་ཅོག་ཙེ་རིགས་བཏོན་མཁན་ཚང་མ་ལོ་ལ་ཡ་ཨ་ནི་ག་ལབ་དགོས་ལབ་ན་ཨ་ནི་ནགས་ལས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད། གཉིས་པ་དེ་ལ་ལྟ་བ་ཡིན་ན། ཤོག་བུ། ཤོག་བུ་དེ་ང་ཚོ་གིས་སྦྱངས་ཚར་བ། ཤིང་ནས་བྱུང་གི་ཡོད་རེད། ཨ་ནི་བརྒྱུད་རིམ་དང་ཚང་མ་ཤེས་ཚར་ཡོད་དུས་ག་ལ་ཁྱོད་རང་ཚོ་ལ་ཡང་བསྐྱར་གོ་ནས་བཤད་མི་དགོས་པ་བྱས། གསུམ་པ་དེ་ལ་ང་ཚོ་གི་ནང་ལ་ཡོད་རྒྱུ་གི་མཆོད་གཤོམ། མཆོད་གཤོམ་དེ་ཚོ་ཡང་འགའ་ཤས་ཅིག་ལབ་ན་རེད། ད་གང་ལྟར་མང་ཆེ་བ་ཅིག་ཤིང་ལས་གྲུབ་ཀྱི་རེད་བ། ཡང་བསྐྱར་གོ་ནས་ཤིང་དེ་ག་ནས་བྱུང་གི་ཡོད་རེད། ནགས་ལས་བྱུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་དེ་ལ་ཡང་ནགས་ལས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད། ཐོན་རྫས་དེ་རིགས་བཏོན་མཁན། དེ་ནས་ཁང་པ། ཁང་པ་བཟོ་སྐྲུན་བྱེད་མཁན། ཁང་པ་དེ་ག་རེ་གི་ཅིག་ཁང་པ་རེད་ཤག་ཤིང་གི་ཁང་པ་རེད་འདུག་བ། ད་འདི་ཁང་པ་དེ་ག་ནས་བཏོན་རེད། བཟོ་གྲྭ་ཅིག་ནས་བཏོན་རེད་བ། དེ་འདྲ་ཡིན་དུས་ག་ལ་ད་ཁང་པ་འདི་བཏོན་མཁན་གྱི་བཟོ་གྲྭ་ཅིག་ཡོད་རེད་བ། འདི་ཨ་ནི་ནགས་ཚལ་གྱི་ཤིང་ནགས་ཤིང་ལ་ལྟ་བྱས་ཨ་ནི་ཁོང་ཚོ་གིས་བཟོ་སྐྲུན་བྱེད་ཀྱི་ཡོད་སོང་ཙང་བཟོ་གྲྭ་དེ་ནགས་ལས་བཟོ་གྲྭ་རིགས་ནང་ལ་གཏོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་ཉལ་ཁྲི་དང་ཆ་སྒམ་ཚང་མ་ཤིང་གི་རེད་འདུག་བ། འོ་ད་དེ་འདྲའི་བཟོ་མཁན་གྱི་བཟོ་གྲྭ་ཅིག་ཡོད་རེད་བ། བཟོ་སྐྲུན་བྱེད་མཁན་གྱི་བཟོ་གྲྭ་དེ་ལ་ཡང་ནགས་ལས་བཟོ་གྲྭ་གོ་གི་ཡོད་རེད། གང་ལྟར་ཡང་དེ་ཚོ་ཚང་མ་ག་རེ་ཞིག་ལབ་ན་ཤིང་གི་གྲུབ་རྒྱུ་ཤ་སྟག་ཡིན་དུས་ག་ལ་འདི་ཚོ་ཚང་མ་ཤིང་དེ་ག་ནས་བྱུང་གི་ཡོད་རེད། ནགས་ཚལ་ནས་བྱུང་གི་ཡོད་རེད་བ། ཕོ་རེསི་ནས། དེ་འདྲ་ཡིན་དུས་ག་ལ་དེ་ལ་ནགས་ལས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད། ད་གསུམ་པ་དེ་ལ། ནང་གསེས་དབྱེ་བ་གསུམ་པ་རེད་ད། གསུམ་པ་དེ་ག་རེ་ལབ་ན་མཚོ་ལས་བཟོ་གྲྭ་ར། དབྱིན་སྐད་ནང་ལོགས་ལ་marine based industry། ད་མཚོ་ནས་བྱུང་རྒྱུ་གི་ག་ལབ་ད་སེམས་ཅན་ཡིན་ན་རེད། ད་གཙོ་བོ་ད་ང་ཚོ་གི་ཉ་དང་དེ་ཚོ་རེད་བ། དེ་ཚོ་རིགས་དེ་བེད་སྤྱོད་བྱས་བྱས་ཨ་ནི་བཟོ་གྲྭ་གི་ནང་ལོགས་ལ་ཐོན་རྫས་གསར་བ་དེ་འདྲ་བཏོན་གྱི་ཡོད་ན་འདི་ཚོ་རིགས་ལ་ཡ་ཨ་ནི་མཚོ་ལས་བཟོ་གྲྭ་གོ་གི་ཡོད་རེད། ད་པར་དང་པོ་དེ་ལ་གཟིགས་པ་ཡིན་ན་རེད་བ། ག་རེ་ཤག་ད་སེམས་ཅན་ཆུ་ནང་ལ་གནས་མཁན་རེད་བ། འདི་ཚང་མ་ཡིན་དུས་ག་ལ་ཨ་ནི། འདི་ཚོ་གི་ང་ཚོ་གི་ཟས་ཟ་གི་ཡོད་རེད་བ། ད་འདི་ཚོ་ཟས་འདི་ཚོ་ཡ་བཟོ་གྲྭ་ནང་ལ་འཁྱེར་བྱས་ད་ང་ཚོ་གི་དེང་སང་འཕྲུལ་ཆས་དང་ཨ་ནི་མི་གི་བསམ་བློ་གི་འགྱུར་བ་ཐེབས་བྱས་ད་ད་ལྟའི་ཆ་ལ་ཡ་ཨ་ནི་འདི་ཚོ་ཁ་ལག་འདི་ཚོ་ར་ཟས་འདི་ཚོ་བཏུམ་གང་བྱུང་མང་བྱུང་རྒྱག་བྱས་པེ་ཀིང་ལས་རོགས་པེ་ཀེཇ་ཕུཌ་གང་བྱུང་མང་བྱུང་བཟོས་བྱས་ང་ཚོ་གི་ཁྲོམ་ལ་བཙོང་ཡ་ཡོད་རེད་བ། འདི་ཚོ་ཁྲོམ་པེ་ཀེཇ་གི་ཕུཌ་ཚང་མ་ར་བཏུམ་སྒྲིག་རྒྱག་བཞག་རྒྱུ་གི་ཁ་ལག་ཚང་མ་ང་ཚོ་ག་ནས་རག་གི་ཡོད་རེད། མཚོ་ནས་རག་བསྡད་ཀྱི་ཡོད་རེད། ད་གལ་སྲིད་ཉ་དང་མཚོ་རིགས་ཀྱི་སེམས་ཅན་ཟས་ཡིན་པ་ཡིན་ན་རག་གི་ཡོད་རེད་ད། གཉིས་པ་དེ་ལ་ཉ་སྣུམ་ར། ཉ་སྣུམ་ང་ཚོ་གི་ད་གཟུགས་པོ་གི་འཕྲོད་བསྟེན་གྱི་ཆེད་དུ་བཅུད་སྨན་རེད་ལབ་ནས་ཟེར་མཁན་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་དེ་ཉ་སྣུམ་ལབ་དུས་སྐབས་ལ་མིང་ཁོ་རང་ལྟ་ནས་ཧ་གོ་འདུག་བ། ཉ་དེ་ག་ལ་གནས་ཀྱི་ཡོད་རེད། མཚོ་ནང་ལ་གནས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ད་བཅུད་སྨན་འདི་རིགས་སུ་འགྱུར་བ་བཟོ་མཁན་གྱི་བཅུད་སྨན་གྱི་བཟོ་གྲྭ་ཅིག་ཡོད་རེད་བ། འདི་ལ་ཡ་མཚོ་ལས་བཟོ་གྲྭ་ལབ་ཀྱི་ཡོད་རེད། ག་ཅི་ལབ་ན་ཁོ་ཚོ་ལ་ཡོད་རྒྱུ་གི་བཅུད་དེ་ག་ནས་རག་གི་ཡོད་རེད། མཚོ་ནང་གནས་མཁན་གྱི་སེམས་ཅན་རྩ་ནས་རག་གི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་མཚོ་ལས་བཟོ་གྲྭ། དེ་ནང་བཞིན་གྱི་ད་དེང་སང་ང་ཚོ་གི་ལབ་སོང་བ་ཨིན་སྐད་ནང་ལོགས་ལ་པེ་ཀེ་ཇིང་ཕུཌ་ར། བཏུམ་སྒྲིག་རྒྱག་བཞག་རྒྱུ་གི་ཟས་རིགས་ཚང་མ་ག་རེ་ནང་ལོགས་ལ་ཤ་དེ་འདྲ་རིགས་ཡོད་དེ་ཡོད་རེད་དེ། ཡིན་ནའི་ཤ་དེ་ཚོ་ག་རེ་ཤ་མཚོ་གི་སེམས་ཅན་འགྲོ་དེ་པར་གོ་ར་མཐོང་གི་འདུག་བ། འདི་ཚང་མ་མཚོ་ནང་གནས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ག་རེ་འདིའི་རིགས་སུ་འགྱུར་བ་བཟོ་མཁན་དང་ཨ་ནི་དེ་བཅུད་སྨན་རིགས་སུ་འགྱུར་བ་བཟོ་མཁན་དང་དེ་ཚོ་ཚང་མ་ག་རེ་ལབ་ན་མཚོ་ལས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད། ནང་གསེས་དབྱེ་བ་མཐའ་མ་དེ། གཏེར་ལས་བཟོ་གྲྭ་ར། Mineral Based Industry། གཏེར་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་ང་ཚོ་གི་སློབ་ཚན་བཞི་པ་ནང་སྦྱངས་རེད་བ། གཏེར་རྫས་དང་ནུས་ཤུགས་ཐོན་ཁུངས་ལབ་ནས། ད་དེ་ག་རེ་ག་རེ་རེད་ཤག Iron and Steel Industry ལ་ལྕགས་དང་དྭངས་ལྕགས་བཟོ་གྲྭ་ལབ་ཀྱི་རེད་བ། Cement Factory ལ་ཨར་འདམ་བཟོ་གྲྭ། Aluminium ལ་ཧ་ཡང་གི་བཟོ་གྲྭ། Petrochemical ལ་རྡོ་སྣུམ་བཟོ་གྲྭ། ད་འདི་ཚོ་ཚང་མ་ག་རེ་གཏེར་རེད་བ། གཏེར་རེད་མ་རེད། སི་མེན་ལབ་ན་ང་ཚོ་ས་འོག་ནས་ཡོང་གི་ཡོད་རེད་བ། རེད་མ་རེད། གཅིག་པ་གཅིག་རྐྱང་ང་ཚོ་གི་ཨེ་ལུ་མི་ནི་ཡམ་ཧ་ཡང་རིགས་འདི་ཚོ་ཚེ་ང་ཚོ་ས་ནང་ལ་ས་ནང་དྭངས་ལྕགས་བཟོ་གྲྭ་རེད་བ། ལྕགས་དང་དྭངས་ལྕགས་བཟོ་གྲྭ་དེ་ཚོ་ཐག་ཆད། འདི་ཚོ་གི་རྒྱུད་ལས་གཅིག་ལས་དེ་གོ་ཅི་རེད། དེ་ནང་བཞིན་གྱི་རྡོ་སྣུམ་གྱི་བཟོ་གྲྭ་དེ་ཚོ་ས་འོག་ནས་བྲུས་བྱས་རེད་བ། ད་ང་ཚོ་གི་ད་ལྟ་གཏེར་ཁ་སྔོག་འདོན་དང་གྲུ་འདོན་དང་མང་པོ་སྦྱངས་ཡོད་རེད་བ། རྡོ་སྣུམ་འདི་ག་འདྲ་བྱས་ནས་བཏོན་གྱི་ཡོད་རེད། གྲུ་འདོན་བྱས་ནས་བཏོན་གྱི་ཡོད་རེད། འོ་འདི་འདྲ་ཡིན་དུས་ག་ལ་ཨ་ནི་ག་ལབ་དགོས་རེད། དེ་ཚོ་ཚང་མ་ང་ཚོ་གི་གཏེར་ཅིག་ཡིན་དུས་ག་ལ་ཨ་ནི་དེ་ལ་ཡ་གཏེར་ལས་བཟོ་གྲྭ། གཏེར་ལས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད། ད་དེ་དཔེ་ཆ་བཞག་ན་ད་འདི་བཟོ་གྲྭ་ཅིག་རེད། ད་སྤྱིར་བཏང་ནས་བཟོ་གྲྭ་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་གཙོ་ཆེ་ཤོས་ཀྱི་ད་ཁོང་ཚོ་གི་ལག་ཆ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། བཟོ་གྲྭ་ནང་འཕྲུལ་ཆས་ཆེན་པོ་ཆེན་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་རེད་བ། ཨ་ནི་འཕྲུལ་ཆས་ཚང་མ་གི་རྒྱུ་ཆ་དེ་ག་རེ་ཆགས། ལྕགས་དང་དྭངས་ལྕགས་དང་ཡང་ན་ཧ་ཡང་གི་བཟོས་བཞག་རྒྱུ་དེ་འདྲ་ཡོང་གི་འདུག་བ། ད་དེ་སྤྱིར་བཏང་ནས་ང་ཚོ་གི་པར་རིས་གསུམ་པ་དེ་ལ་ལྟ་བ་ཡིན་ན་ཤོག་བུ་རེད། ཤོག་རིལ་འདུག་བ། ཤོག་བུ་འདུག་བཟོ་གི་འདུག་བ། ཡིན་ནའི་ཤོག་བུ་བཟོ་ཡས་ཀྱི་ཅ་ལག་ཅིག་ཡོད་རེད་བ། རྒྱུ་ཆ་ཚང་མ་ག་རེ་ཆགས། ལྕགས་དང་དེ་འདྲ་རེད་འདུག་བ། ད་དེ་ང་ཚོ་གི་དངོས་སུ་འགྲོ་ན་རྒྱུ་ཆ་ག་རེ་ཡིན་ཧ་གོ་གི་རེད། དེ་ཡིན་ནའི་ཐག་རིང་ས་ནས་ལྟ་བ་ཡིན་ནའི་ང་ཚོ་གི་དེ་ག་རེ་ཟ། ལྕགས་དང་དེ་འདྲ་འདྲ་བོ་རིགས་ཡིན་དུས་ག་ལ། ལྕགས་དེ་ཚོ་ག་རེ་གཏེར་གྱི་རིགས་སུ་ནང་འགྱུར་ཚུགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ད་དེ་འདི་རིགས་སུ་བཟོ་གྲྭ་འགྱུར་བ་ཚང་མ་ལོ་ལ་ཡ་ནི་གཏེར་ལས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད་ར། དེ་ནང་བཞིན་གྱི་ད་ང་ཚོས་ཀྱི་མེ་འཁོར་གྱི་ལྕགས་ལམ་དེ་ཚོའི་ག་རེ་ལྕགས་ཀྱི་བཟོ་གི་ཡོད་རེད་བ། ལྕགས་དེ་ག་རེ་གཏེར་ཅིག་རིགས་ཅིག་རེད་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་མེ་འཁོར་ལྕགས་ལམ་བཟོ་མཁན་གྱི་བཟོ་གྲྭ་ར་འགན་འཁྱེར་མཁན་ཅིག་ཡོད་རེད། ད་ཁུངས་ཅིག་དེ་ཚོ་ལ་ཡ་ནི་ག་ལབ་དགོས་རེད། གཏེར་ལས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད། ད་འདི་ང་ཚོས་ཀྱི་མ་བཅོས་རྒྱུ་ཆ་གི་ནང་གསེས་དབྱེ་བ་བཞི་དེ་གྲུབ་པ་བྱས། ད་འདི་གི་རྗེས་ལ་ང་ཚོས་ཀྱི་ག་རེ་ལབ་ན་གཞི་རྒྱ། བཟོ་གྲྭ་དེ་གཞི་རྒྱ་ལ་གཞི་བཞག་པའི་ཐོག་ནས་དབྱེ་བ་གཅིག་ཡོད་རེད། སའི་ཛི་ལབ་ཡོད་རེད་བ། ད་གཞི་རྒྱ་ལབ་ཡ་དེ་ཡ་ད་ཁྱོད་འདི་བཟོ་གྲྭ་དེ་ཆེན་པོ་རེད་ཤག་འདི་བཟོ་གྲྭ་དེ་ཆུང་ཆུང་རེད་ཤག་ལབ་ནས་གཞི་བཞག་ས་ཅིག་ཡོད་རེད་བ། འོ་འདི་ག་རེ་ལ་བཞག་རེད་ལབ་ན་གཞི། དང་པོ་དེ་ལ་མ་རྩ་བཙུགས་པའི་འབོར། བཟོ་གྲྭ་དེ་བཙུགས་དུས་ག་ལ་ཡ་དངུལ་ག་ཚོད་བཙུགས་ཤག་འགྲོ་སོང་ག་ཚོད་བཏང་ཤག་ར། འོ་འདི་གང་གཅིག་ལྟ་གི་རེད། ཨ་ནི་ལས་བཟོ་པའི་གྲངས། ལས་ཀ་བྱེད་མཁན་མི་མང་ལོས་ག་ཚོད་འདུག་མི་གྲངས་ག་ཚོད་འདུག་ར། གསུམ་པ་དེ་ལ་ག་རེ་ལབ་ན། ཐོན་རྫས་ཀྱི་གྲངས། ད་ག་རེ་ད་གྲངས་ང་ཟེར་གྲངས་རེད་ར། དེ་ལ་དེ་དག་ནོར་ཤོར་ཤག་དགོངས་དག་ཞུ་ཡ་བྱས། ད་ཐོན་རྫས་ལབ་ན་ད་ཅ་ལག་ཅིག་བཟོས་ཚར་བའི་རྗེས་ལ་ལས་ཀ་བྱེད་མཁན་མི་དེ་ཚོ་གིས་ཅ་ལག་བཟོས་ནས་ཅ་ལག་མར་སྟོན་གྱི་རེད་བ། སྟོན་དུས་ག་ལ་གྲངས་མང་ཉུང་ག་ཚོད་སྟོན་གྱི་འདུག་བཟོ་གྲྭ་ཆུང་ཆུང་རེ་ཡིན་ན་ཁ་ཤས་ཅིག་ཉི་མ་གཅིག་ལ་དྲི་མེད་ཡ་འགྲོ་སྟོན་གྱི་རེད། བཟོ་གྲྭ་ཁ་ཤས་ཡིན་ན་རྒྱུན་རིང་པོ་རིང་པོ་འདང་ཡ་དེ་འདྲ་བཟོ་གི་རེད་ར། ཨ་ནི་ལུང་པ་གཞན་དག་མཉམ་དུ་ཚོང་འབྲེལ་བྱས་ད་དེ་འདྲ་རོ་བཟོས་ཡོང་དུས་ག་ལ་ད་ཕོན་ཆེ་ཆུང་གང་བྱུང་མང་བྱུང་ཁྱད་པར་བཟོ་གི་རེད་བ། ད་ཐོན་རྫས་ཀྱི་གྲངས་ལ་ལྟ་ནས་བཟོ་གྲྭ་དེ་རྒྱ་ཆེན་པོ་རེད་ཤག་རྒྱ་ཆུང་ཆུང་རེད་ཤག་འདི་ལ་དབྱེ་བ་གཅིག་ཕྱེ་ཡ་ཡོད་རེད། མཐའ་མ་དེ་ལ་ག་རེ་ལབ་ན་བཟོ་ལས་འཕྲུལ་ཆས། བཟོ་གྲྭ་དེ་གི་འཕྲུལ་ཆས་ག་འདྲ་ཞིག་བེད་སྤྱོད་བྱེད་ཀྱི་འདུག་འཕྲུལ་ཆས་མི་ཁ་ཤས་ག་རེ་ལབ་ན་བཟོ་གྲྭ་ཁ་ཤས་ཀྱི་ནང་ལོགས་ལ་མི་གི་ལག་པ་ལག་ཤེས་རང་བེད་སྤྱོད་བྱས་བྱས་ཨ་ནི་ཐོན་རྫས་རིགས་སྟོན་མཁན་ཡོད་རེད། བཟོ་གྲྭ་ཁ་ཤས་ཀྱི་ནང་ལོགས་ལ་ཡང་འཕྲུལ་ཆས་ཧ་ལས་པའི་ཆེན་པོ་དང་དེང་དུས་ཀྱི་འཕྲུལ་ཆས་དགོས་མཁོ་དེ་འདྲ་ཡོད་རེད། དེ་འདྲས་བེད་སྤྱོད་བྱས་བྱས་ཨ་ནི་ཡང་ཐོན་རྫས་རིགས་སྟོན་གྱི་ཡོད་རེད་བ། ཅ་ལག་རིགས་སྟོན་གྱི་ཡོད་རེད། ད་གཞི་བཞག་ས་གཙོ་བོ་དེ་ང་ཚོ་འདི་གཞི་སྒང་ལ་གཞི་བཞག་པའི་ཐོག་ནས་བཟོ་གྲྭ་དེ་ཆེན་པོ་རེད་ཤག་ཆུང་ཆུང་རེད་ཤག་འདུག་སེ་དབྱེ་བ་ཅིག་བྱེད་ཀྱི་རེད། འདི་ང་ཚོ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། འོ་ཡ། ད་འདི་རྗེས་མ་དེ་ལ་གཞི་རྒྱ་ལ་རེད་བ། ད་གཞི་རྒྱ་ཁོ་རང་གི་ནང་ལོགས་ལ་ཡ་དབྱེ་བ་གཙོ་བོ་གཉིས་ལ་ཕྱེ་ཤག་དང་པོ་དེ་ལ་གཞི་རྒྱ་ཆེ་བའི་བཟོ་གྲྭ། Large Scale Industry དང་གཉིས་པ་དེ་ལ་གཞི་རྒྱ་ཆུང་བའི་བཟོ་གྲྭ། Small Scale Industry ལབ་ནས་དབྱེ་བ་ཕྱེ་ཤག་ཨ་ནི་དང་པོ་དེ་ལ་ང་ཚོ་ག་རེ་སྒང་ལ་གྲོས་བསྡུར་བྱེད་ཀྱི་ཡིན་ལབ་ན་གཞི་རྒྱ་ཆུང་བའི་བཟོ་གྲྭ་སྒང་ལ་གྲོས་བསྡུར་བྱེད་ཀྱི་ཡིན་ད། ལགས་སོ། གཞི་རྒྱ་ཆུང་བའི་བཟོ་གྲྭ། Small Scale Industry རེད་བ། ད་པར་རིས་སྟོན་པ་ཡིན་ན་འདི་པར་རིས་འདི་ནང་ལོགས་ལ་ཁྱེད་རང་ཚོ་མཐོང་གི་ཡོད་རེད་བ། ང་ཚོ་གི་ད་ག་ལེ་རེད། ཁྲོམ་གཞུང་དཀྱིལ་ལ་འགྲོ་བ་ཡིན་ན་ཨ་ནི་དེ་ཞིག་ད་མི་ཕལ་བ་རོ། རྒྱ་གར་མི་དེ་འདྲས་དེ་སྐྱོ་སྐྱོ་ཚོ་ཁོ་རང་ཚོ་ལག་ཤེས་ཡོད་ཚོ་བཙོང་རོགས་བྱེད་དེ་འདྲས་རོགས་བཟོས་བྱེད་ཀྱི་འདུག་ད་རྒྱ་གར་གྱི་ནང་ལོགས་ལ་ང་ཚོ་གི་ཁྲོམ་སྟོན་ལབ་ཀྱི་ར། མེ་ལ་མེ་ལ་དེ་འདྲས་སྐབས་སུ་དེ་འདྲས་རོགས་བཟོས་ཀྱི་མཐོང་གི་འདུག་མཐོང་གི་མི་འདུག་ར། ད་དེ་འདྲའི་རོ་བཙོང་མཁན་རོ་ཡིན་པ་དང་ཨ་ནི་མཉམ་དུ་རྫ་མ་བཟོ་མཁན་ར། རྫ་མ་དེ་འདྲའི་ཚོང་ཁང་གང་བྱུང་མང་བྱུང་མཐོང་ཡ་འདུག་བ། འོ་འདི་བྱས་ཨ་འདི་ནང་ལས་ལྷས་ལྷས་བྱས་ན་ང་ཚོ་གི་འདི་ག་ལེ་རེད། ཨིན་སྐད་ནང་ལོགས་ལ་བྷ་སི་ཀེ་ཊི་བཟོས་ཡོད་རེད་བ། འོ་དེ་འདྲའི་རོ་བཟོས། དེ་ཚོ་རིགས་བཟོ་རྒྱུ་བ་བཟོ་མཁན་ཚང་མ་ལ་ཡ་མིང་ག་རེ་ལབ་དགོས་རེད་ལབ་ན་ཁྱིམ་གཉེར་བཟོ་གྲྭ། ནང་ལ་རང་བསྡད་བྱས་བཟོས་ཡོད་རེད། འདི་ནང་ལོགས་ལ་ལས་ཀ་བྱེད་མཁན་མི་ཧ་ལས་པའི་100 200དེ་འདྲ་དགོས་ཡ་ཡོད་རེད་པས་ལབ་ན་དགོས་ཡ་ཡོད་མ་རེད། ཁོ་རང་ཚོ་གི་ནང་མི་རང་གི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་ཡོད་རེད་བ། དེ་འདྲའི་འགྲོ་འདུག་ག་ལ་ད་ནང་ལ་རང་བསྡད་ནས་ད་ཐོན་རྫས་རིགས་དེ་ཚོ་སྟོན་གྱི་ཡོད་སོང་ཙང་དེ་ལ་ཁྱིམ་གཉེར་བཟོ་གྲྭ་ལབ་དགོས་རེད། ཨིན་སྐད་ནང་ལོགས་ལ་Household Industry ལབ། ཁྱིམ་གཉེར་གྱི་བཟོ་གྲྭ་རིགས་སུ་གྱུར་པ་མང་ཆེ་བ་ཅིག་ག་རེ་ནང་ཚུད་ཀྱི་ཡོད་རེད་ལབ་ན། ད་མང་ཆེ་བ་ལབ་ན་ད་གང་ལྟར་ཚང་མ་འདྲ་བོ་ཅིག་ག་རེ་ནང་ཚུད་ཀྱི་རེད་ལབ་ན། Small Scale Industry གཞི་རྒྱ་ཆུང་བའི་བཟོ་གྲྭ་ནང་ལོགས་ལ་ཚུད་ཀྱི་ཡོད་རེད། ད་དེ་ཚོ་གི་རིགས་ནང་ལོགས་ལ་ང་ཚོ་གི་གོང་གི་དོན་ཚན་བཞི་དེ་དབྱེ་བ་ཕྱེ་ཡོད་པས་ག་རེ་མ་རེ་རེ་བྱས་ནས་བཤད་པ་ཡིན་ན། དེ་ནང་ལོགས་ལ་མ་རྩ་མང་པོ་བཙུགས་དགོས་ཀྱི་ཡོད་རེད་པས། བཙུགས་དགོས་ཀྱི་ཡོད་མ་རེད་པ། གཅིག་བྱས། གཉིས་པ་དེ་ལ་འདི་ཚོ་གི་ནང་ལོགས་ལ་ལས་མི་མང་པོ་ཡོད་རེད་པས། ངས་གོང་དུ་ཞུས་སོང་བ། ལས་མི་མང་པོ་ཡོད་མ་རེད་ཟེར་བ། ཨ་ནི་གསུམ་པ་དེ་ལ་ག་རེ་ལབ་ན་དེ་ཚོ་ནང་འཕྲུལ་ཆས་ཧ་ལས་པའི་ཆེན་པོ་དེ་འདྲ་བེད་སྤྱོད་བྱེད་དགོས་རེད་པས། རེད་བ། ལྗིད་ཁོག་ཆེན་པོ་དང་དེང་དུས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་བྱེད་དགོས་རེད་པས་ལབ་ན་བྱེད་ཀྱི་ཡོད་མ་རེད་བ། འོ་འདི་བྱས། ཨ་ནི་དེ་བཞི་པ་དེ་ལ་ག་རེ་ལབ་ན། ད་འདི་ནང་ལོགས་ལ་ཡ་ཨ་ནི་མང་ཉུང་ག་ཚོད་སྟོན་གྱི་ཡོད་རེད་ཟེར། འོ་འདི་ལ་ད་རྦད་ཁོ་ར་ཧ་ལས་པའི་མང་པོ་སྟོན་ད་སྟོན་གྱི་ཡོད་རེད་དེ་ཡིན་ནའི། བཟོ་གྲྭ་འཕྲུལ་ཆས་ཞེད་སྣང་གཙོ་བོ་བེད་སྤྱོད་བྱས་བྱས་ཆེན་པོ་དེ་འདྲ་བེད་སྤྱོད་བྱས་བྱས་དེ་ཚོ་གིས་སྟོན་པ་ནང་བཞིན་གྱི་ར། ད་དེ་སྟོན་གྱི་ཡོད་རེད་པས་ལབ་ན་སྟོན་གྱི་མེད་པ་སོང་ཙང་འདི་ཚོ་རིགས་དེ་ཚང་མ་ནི་གཞི་རྒྱ་ཆུང་བའི་བཟོ་གྲྭ་ནང་ལོགས་ལ་ནི་མར་བསྒྲིགས་ཤག་གཉིས་པ་དེ་ལ་ག་རེ་ལབ་ན་གཞི་རྒྱ་ཆེ་བའི་བཟོ་གྲྭ། ད་གཞི་རྒྱ་ཆེ་བའི་བཟོ་གྲྭ་ལབ་ན་ང་ཚོ་གོང་དུ་ཞུས་པའི་གཏེར་ལས་ཀྱི་བཟོ་གྲྭ་རིགས་དེ་ཚོ་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་ནང་ལོགས་ལ་དངོས་རྫས་རིགས་ཤུགས་ཆེན་པོ་དང་མང་པོ་ཅིག་མར་བེད་སྤྱོད་བྱེད་དགོས་ཡོད་པ་བྱས། འདི་ཚོ་གི་ནང་ལོགས་ལ་ཡ་ལས་མི་50གིས་འགྲིག་ཡ་ཡོད་རེད་པས་ལབ་ན་འགྲིག་ཡ་ཡོད་མ་རེད། ལས་མི་ཧོན་ཐོར་ར་ཧ་ལས་པའི་མང་པོ་དགོས་ཡོད་ར། དེ་འདྲ་ཡིན་དུས་ག་ལ་ཨ་ནི་འདི་ཚོ་རིགས་དེ་ག་རེ་ལབ་ན་གཞི་རྒྱ་ཆེ་བའི་བཟོ་གྲྭ་ནང་ཚུད་ཀྱི་ཡོད་རེད། མཉམ་དུ་འདི་ནང་ལོགས་ལ་ད་ཡང་བསྐྱར་སྒོ་ནས་དོན་ཚན་བཞི་དེ་ང་ཚོ་གིས་མར་བཤད་པ་ཡིན་ན། མ་རྩ་ཡིན་ནའི་དངུལ་འབོར་ཡིན་ན་དངུལ་ཡིན་ནའི་འབོར་ཆེན་པོ་ཞིག་བཙུགས་དགོས་ཀྱི་ཡོད་རེད། ག་ཅི་ཡིན་ལབ་ན་ཨ་ནི་འཕྲུལ་ཆས་དེ་ཚོ་ཅིག་ཉོ་དགོས་རེད་རོ། ལས་མི་དེ་ཚོ་ལ་ཡང་གླ་ཅིག་སྤྲད་དགོས་ཀྱི་ཡོད་རེད། ཅ་ལག་ཡིན་པ་ཡིན་ནའི་དེ་ལྕགས་རྐང་གཅིག་དང་དེ་འདྲ་སྟོན་གྱི་འདུག་སྟོན་གྱི་མི་འདུག་ཆག་པོ་ཆག་པོ་ཁོ་རང་ལ་ག་ཚོད་མང་པོ་སྟོན་གྱི་འདུག་རོ། ད་འབོར་ཆེན་པོ་སྟོན་གྱི་འདུག་འཕྲུལ་ཆས་ཡིན་ནའི་ཚང་མ་དེང་དུས་ཀྱི་འཕྲུལ་ཆས་གསར་གསར་བ་ཆེན་པོ་ཆེན་པོ་དེ་འདྲ་མར་བེད་སྤྱོད་བྱེད་ཡོང་དུས་ག་ལ་ཨ་ནི་ལས་སླ་བོའི་ངང་ནས་ང་ཚོ་དེ་ཚོ་རིགས་ཀྱི་གཏེར་ལས་ཀྱི་བཟོ་གྲྭ་རིགས་མང་ཡོངས་སུ་ཆེ་བ་ཅིག་ང་ཚོ་གི་གཞི་རྒྱ་ཆེ་བའི་བཟོ་གྲྭ་རེད་ལབ་ན་མ་འགྲིག་ཡ་ཡོད་མ་རེད། འདི་བྱས། ད་འདི་གི་རྗེས་ལ་ནི་ང་ཚོ་གི་བཟོ་གྲྭ་གི་རྣམ་གྲངས་མཐའ་མ་དེ་ག་རེ་ལབ་ན་བདག་པོ། ཨིན་སྐད་ནང་ལོགས་ལ་ཨོ་ནར་ཤིབ་ལབ་ར། ཨོ་ནར་ཤིབ་ལབ་དུས་ག་ལ་ཨོ་ནར་ཤིབ་དེ་ལ་ང་ཚོ་གི་དབྱེ་བ་མ་འདྲ་བཞི་ལ་ཕྱེ་ཡོད། དང་པོ་དེ་ལ་སྒེར་གཉེར་བཟོ་གྲྭ། Private Industry། གཉིས་པ་དེ་ལ་གཞུང་གཉེར་བཟོ་གྲྭ། Public Industry། གསུམ་པ་དེ་ལ་མཉམ་འབྲེལ་བཟོ་གྲྭ། Joint Sector Industry། བཞི་པ་དེ་ལ་མཉམ་ལས་བཟོ་གྲྭ། Co-operative Sector Society། ད་ང་ཚོ་ཡང་བསྐྱར་སྒོ་ནས་འདི་རེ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 ་བྱས་ནས་ང་ཚོ་འགྲེལ་བརྗོད་བྱེད་ཀྱི་ཡིན། ད་པར་དང་བཅས་པ་རེད་བ། སྒེར་གཉེར་བཟོ་གྲྭ། Private Industry། སྒེར་གཉེར་བཟོ་གྲྭ་ལབ་ན་ད་ང་ཚོ་གཙོ་བོ་འདི་གི་ནང་ལོགས་ལ་ངས་པར་ལེན་བཞག་རྒྱུ་ཚང་མ་རྒྱ་གར་རང་ནང་ལོགས་ལ་ཡོད་རྒྱུ་རེད་ར། འཛམ་གླིང་སྤྱི་དང་དེ་འདྲ་གི་ངས་ཁྱེད་ལུང་པ་ཚང་མ་དེ་འདྲ་གི་ཅིག་ཨ་ནི་སྒེར་གཉེར་བཟོ་གྲྭ་དེ་འདྲ་བཏོན་མེད། ད་ང་ཚོ་གནས་སྐབས་རིང་ག་ལ་རྒྱ་གར་རང་ལ་གནས་ཡོད་དུས་ག་ལ་ཨ་ནི་རྒྱ་གར་ག་ཅིག་ད་གཞུང་དང་སྒེར་དང་དེ་ཚོ་ཧ་གོ་ཐུབ་ན་ཨ་ནི་ཕན་འགྲོ་ཐོགས་རེད་བསམ་སོང་ར། དེ་འདྲ་ཡིན་དུས་ག་ལ་ད་སྒེར་གཉེར་བཟོ་གྲྭ་གི་ནང་ལོགས་ལ་དང་པོ་དེ་རྒྱ་གར་ནང་ལོགས་ལ་ཨིན་ཧྥོ་སིས་ལབ་ཡ་ཅིག་ཡོད་ར། གལ་སྲིད་ཁྱོད་རང་ཚོ་གིས་གོ་ཡོད་ན་ཨིན་ཧྥོ་སིས་ལབ་ཡ་དེ་ག་རེ་ལབ་ན་སྒེར་གྱི་བཟོ་གྲྭ། མི་སྒེར་གྱི་བདག་པོ་རྒྱག་གི་ཡོད་རེད་བ། ཡང་ན་ཁྱིམ་ཚང་གཅིག་གི་བདག་པོ་རྒྱག་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་འདྲ་བོ་བྱས། Tata Consultancy Service ར། ཊ་ཊ་གི་མིང་རྟགས་ཡོད་རྒྱུ་ཚང་མ་ཅིག་ག་ལབ་ན་སྒེར་གྱི་བཟོ་གྲྭ་ཆགས་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨེ་སར་ལབ་ཤག་ད་འོ་འདི་སྒེར་གྱི་བཟོ་གྲྭ། ད་གཞུང་གཉེར་བཟོ་གྲྭ་ལབ་ན་ཨ་ནི་རྒྱ་གར་གཞུང་གི་ད་འགོ་ཁྲིད་པའི་ཐོག་ནས་སྟངས་འཛིན་གྱི་འོག་ལ་ཡ་ཨ་ནི་འགྲོ་བཞག་རྒྱུ་གི་ག་ལ་ཡ་རེད། བཟོ་གྲྭ་རིགས་སུ་གྱུར་བ་དེ་ཚོ་ལ་གཞུང་གཉེར་བཟོ་གྲྭ་ལབ་ཀྱི་རེད། ཨིན་སྐད་ནང་ལོགས་ལ་ཞུས་པ་ཡིན་ན་ Public Industry། ད་དེའི་ནང་ལོགས་ལ་ Hindustan Petroleum Corporation ར། ད་རྡོ་སྣུམ་ལབ་ཀྱི་རེད། ད་དེ་ཚོ་ཧིན་དུ་སྟན་ཨ་ནི་གི་རྡོ་སྣུམ་གྱི་ཨ་ནི་ཚོགས་པ་ཁག་ཅིག་ར། དེ་ཚོ་ག་རེ་ལབ་ན་གཞུང་གིས་སྣེ་ཁྲིད་ཀྱི་ཡོད་སོང་ཙང་དེ་ལ་གཞུང་གཉེར་བཟོ་གྲྭ་ལབ་ཀྱི་རེད། དེ་ནང་བཞིན་གྱི་ཁྱེད་རང་ཚོ་གི་སློབ་དེབ་ལ་བལྟས་པ་ཡིན་ན་ཧེལ་ལབ་ཅིག་ཡོད་རེད་ར། ཧེལ་རེད། Hindustan Aeronautics Limited གནམ་གྲུ་བཟོ་ལས་ཁང་ཅིག་ཡོད་རེད་པ། དེ་ཡང་ང་ཚོ་རྒྱ་གར་གཞུང་གི་འོག་ལ་སྟངས་འཛིན་བྱེད་དུས་ག་ལ་དེ་གཞུང་གཉེར་བཟོ་གྲྭ་ཅིག་ཆགས་བསྡད་ཡོད་རེད། གསུམ་པ་དེ་ལ་སེལ་ལབ་ཡོད་ར། ཨ་ནི་ག་རེ། འདི་ང་ཚོ་གི་རྒྱ་གར་གྱི་ནང་ལོགས་ལ་ཡ་གཞུང་གཉེར་བཟོ་གྲྭ་ཅིག་ཆགས་བསྡད་ཡོད། གཞུང་གིས་བདག་འཛིན་བྱེད་ཀྱི་ཡོད་སོང་ཙང་རེད་ད། ད་འདི་གི་རྗེས་ལ་དབྱེ་བ་གསུམ་པ་དེ་ག་རེ་ལབ་ན་མཉམ་འབྲེལ་བཟོ་གྲྭ། Joint Sector Industry། འདི་གི་ནང་ལོགས་ལ་ཨ་ནི་བཞི་པ་དེ་ལ་མཉམ་ལས་བཟོ་གྲྭ་རེད་དོ། ད་མཉམ་འབྲེལ་བཟོ་གྲྭ་གི་ནང་ལོགས་ལ་ག་རེ་ཡོད་ལབ་ན་མ་རུ་ཏི་ཨུ་དི་ཡོག་ལི་མི་ཊེཌ་ལབ་ཡོད་དོ། འདི་གི་ནང་ལོགས་ལ་གཞུང་དང་སྒེར་པ་གཉིས་ཆ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྟངས་འཛིན་བྱེད་ཡ་དེ་འདྲ་ཡོད་རོ། འོ་དེ་འདྲའི་འདྲ་བོ་ཅིག་ལ་ཡ་ཨ་ནི་བཟོ་གྲྭ་ཡོད་པ་ཡིན་ན་དེ་ལ་མཉམ་འབྲེལ་བཟོ་གྲྭ་ལབ་དགོས་རེད། ཨ་ནི་མཉམ་ལས་བཟོ་གྲྭ་ལབ་ན་ད་ད་ལྟ་འདི་ནང་ལོགས་ལ་འོ་མ་ར། ད་སྤྱིར་བཏང་ནས་འདི་སུ་ད་ལབ་ཡ་དེ་འོ་མའི་གི་ཨ་ནི་བཟོ་གྲྭ་ཞིག་རེད། ད་རེད་དེ་ཡིན་ནའི་འོ་མའི་གི་རྒྱུ་དེ་ག་རེ་བ་ཕྱུགས་རེད་བ། བ་ཕྱུགས་ཡིན་དུས་ག་ལ་ཨ་ནི་ཁོང་ཚོ་བ་ཕྱུགས་ཀྱི་ཨ་ནི་ག་ལབ་དགོས་རེད། ཞིང་ཁ་ཡོད་མཁན་ར། བ་ཕྱུགས་ཚོང་གཉེར་བྱེད་མཁན་དེ་ཚོ་མཉམ་དུ་འབྲེལ་བ་ཅིག་བཞག་དགོས་རེད་བ། མཉམ་དུ་བཟོ་གྲྭ་མཉམ་དུ་འབྲེལ་བ་ཡོད་དུས་ག་ལ་ཁོ་གཉིས་གཉིས་ཆ་མཉམ་ལས་ཀྱི་ཐོག་ནས་རེད་བ། མཉམ་ལས་ཀྱི་ཐོག་ནས་བ་ཕྱུགས་ཡིན་ན་ཁོ་རང་ཚོ་བ་ཕྱུགས་ནས་འོ་མ་དེ། འོ་མ་དེ་ཁོང་ཚོ་གི་ག་ཅིག་རེད་ལབ་ན་འོ་མ་དེ་ཨ་ནི་བཟོ་གྲྭ་ནང་ལ་འཁྱེར་བྱས་ནས་ད་ཁོང་ཚོ་གི་ཡ་བཏུང་གི་ར་པེ་ཀིང་བྱེད་ཡ་ད་ཚང་མ་ཁོ་རང་ཚོ་བཟོ་གྲྭ་གི་སྟངས་འཛིན་བྱེད་དུས་ག་ལ་གཉིས་ཆ་གི་མཉམ་དུ་ལས་ཀ་བྱེད་ཀྱི་འདུག་བ། དེ་འདྲའི་རིགས་སུ་གྱུར་པའི་བཟོ་གྲྭ་ལ་མཉམ་ལས་བཟོ་གྲྭ་ལབ་དགོས། ད་འདི་ནང་བཞིན་གྱི་བཟོ་གྲྭ་གཞན་པ་གཅིག་ག་རེ་ལབ་ན། Anand Milk Union Limited། འདི་ཡི་ག་རེ་ལབ་ན་མཉམ་ལས་ཀྱི་བཟོ་གྲྭ་གཅིག་ཆགས་ཡོད། ད་འདི་ག་བར་དུ་ག་རེ་ལབ་ན་ང་ཚོས་ཀྱི་བཟོ་གྲྭ་གི་གཅིག་གྱུར་ར་ད་རྣམ་གྲངས་གསུམ་བརྗོད་རེད་བ། འོ་འདི་འདི་ག་ཆགས་བསྡད་ཡོད་རེད། ཨ་ནི་བཟོ་གྲྭ་ག་ཅི་སློབ་ཚན་གྱི་སྡེ་ཚན་གཉིས་པ་དེ་ཨ་ནི་འདི་ག་བཞག་ཡིན།